ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་དེ་ལ། དེ་ནས་ང་དེ་རིང་འདི་ནས་མ་ལ། དེབ་སྤྲིན་དཀར་ལམ་རྙིང་ཟེར་བའི་དེབ་ཀྱི་སྐོར་ལ། ཨ་ནི་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། ད་ནི་སྤྲིན་དཀར་ལམ་རྙིང་ལབ་མཁན་དེ་སྤྱིར་བཏང་ག་རེ་རེད་ཟེར་བ་ཡིན་ན། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཅིག་རེད། འདི་ལ་གླེགས་བམ་གསུམ་ཐམ་པ་ཡོད་རེད། ད་འདི་དང་པོ་དེ་རེད། གླེགས་བམ་དང་པོ་དེ་འདི་རེད། ཨ་ནི། ད་འདི་དེབ་དེ། ཐོག་མར་མཛད་པ་པོ་དེ་སུ་རེད་ལབ་ན། ཨ་ནི་ཝེད་ནམ་གྱི་སློབ་དཔོན་ཆེན་པོ་ཐིག་ནན་ལབ་མཁན་ཞིག་འདུག་ཁོང་རང་ད་སྤྱིར་བཏང་ནོ་བེལ་ཞི་བདེ་ཡི་གཟེངས་རྟགས་ཐོབ་མཁན་སྐད་གྲགས་སྙན་གྲགས་ཆེན་པོ་འདི་འདྲ་ཞིག་རེད་འདུག་ཞུ་ཡ་དང་། དེ་ནས་ད་འདི་ཚུར་བོད་བསྒྱུར་མཛད་པ་པོ་དེ་སུ་རེད་ལབ་པ་ཡིན་ན། ཨ་ནི་ངེས་དོན་རྒྱ་མཚོ་བསྒྱུར་ཟེར་འདུག་ད་ང་རང་ཚོ་བོད་པ་རང་ཆགས་ཀྱི་ཡོད་རེད། བསྒྱུར་བ་པོ་དེ། ཨ་ནི། ད་དེ་རིང་ང་གིས་འདི་མ་ཀློག་པ་རེད། ང་རང་གི་ཀློག་མྱོང་ཡོད། ཨ་ནི་ད་ཀློག་ནས་ད་ཨོ་མང་པོ་འགྲོ་ཚར་རེད། ཡིན་ན་ཡང་ད་ངས་དེ་སྐོར་ལ་དེ་ཞུ་སྙིང་ཐལ་སོང་། གང་ཡིན་ཟེར་ན། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཅིག་རེད། ད་ང་རང་ཚོ་བོད་ཀྱི་བོད་བརྒྱུད་ནང་པ་སངས་རྒྱས་ལ་ཡང་ད། སངས་རྒྱས་ཀྱི་རྣམ་ཐར་མང་པོ་ཡོད་རེད། ད་མཛད་པ་12་རེད། ད་གཙོ་བོ་མཛད་པ་12་བསྟན་རེད་ལབ་ནས་ད་ང་རང་ཚོས་ཁ་འདོན་ཞལ་འདོན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་སློབ་དཔོན་སངས་རྒྱས་བསྐྱངས་ལ་སོགས་ཀྱི་སྐྱེས་རབས་34་ལ་སོགས་པ་མཛད་ཡོད་རེད། དེ་ནི་དེ་འདྲ་རེད་འདུག་ད་ཡིན་ན་ཡང་ད་ང་དེ་རིང་འདིའི་ཐོག་ལ་དེ་ཞུ་དགོས་ཡ་དེ་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན། འདིའི་དེབ་དེ་ཀློག་ནས་ང་རང་ལ་ད་དེ་མྱོང་ཚོར་ག་རེ་སླེབས་སོང་ལབ་པ་ཡིན་ན། དཔེར་ན་ད་སངས་རྒྱས་བཅོམ་ལྡན་འདས་དེ། དངོས་གནས་ང་རང་ཚོ་གི་དགེ་རྒན་ཚད་ལྡན་ཅིག་ཡིན་པ་དེ་སྟོན་ཐུབ་ཀྱི་འདུག་ཞུ་ཡ་ཡིན་རོ། ད་ག་ནང་བཞིན་ད་འདི་དེབ་དེ་གཙོ་བོ་སངས་རྒྱས་ཀྱི་རྣམ་ཐར་ཆ་ཚང་བ་ཅིག་རེད། གང་འདྲ་ཡིན་ཟེར་ན། ཆ་ཚང་བ་ཡིན་ཚུལ་དེ་ག་རེ་རེད་ཟེར་ན། ད་སངས་རྒྱས་སྔོན་མ་ལོ་དྲུག་དཀའ་བ་སྤྱད་པའི་ཚེ་ན་ད་རྡོ་རྗེ་གདན་ལ་བཞུགས་ཡོང་དུས་ཕེབས་ཡོང་དུས་སྐབས་སུ་དེ་ནི་ཁྱེའུ་བཀྲ་ཤིས་ལབ་མཁན་ཅིག་ཐུག་གི་རེད། དེ་ནི་ཡུལ་འདི་གི་མི་ཅིག་རེད། ཁོ་ཨ་ནི་སངས་རྒྱས་སངས་མ་རྒྱས་སྔོན་ནས་ད་ཁོང་ལ་ཞབས་ཕྱི་ཞུས། ཨ་ནི་སུ་ཇཱ་ཏ་ལ་སོགས་པའི་ཞབས་ཕྱི་ཞུས། དེ་འདྲ་བྱས་དེའི་སྐབས་སུ་ཡོད་དེ་གི་ཨ་ནི་མ་ཧེ་འཚོ་མཁན་གྱི་སྤུ་གུ་ཅིག་རེད། དེ་སངས་རྒྱས་སངས་རྒྱས་པའི་ཚེ་ན། སངས་མ་རྒྱས་སྔོན་ལ་ཡང་ཁོ་ཡོད་རེད། སངས་རྒྱས་ཚར་བའི་རྗེས་སུ་ཡང་ཁོ་ཨ་ནི་སངས་རྒྱས་མཇལ་རེད། མ་ཚད་སངས་རྒྱས་གྲོངས་ནས་ད་སངས་རྒྱས་དགུང་ལོ་81་འདི་འདྲ་ཕེབས་ནས། སངས་རྒྱས་གྲོངས་ཚར་ནས་ཀྱང་ཨ་ནི་ཁོ་ཡོད་དེ་དེ་འདྲ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཁོ་ལ་སངས་རྒྱས་ཀྱི་རྣམ་ཐར་གྱི་ལོ་རྒྱུས་ཆ་ཚང་བ་ཅིག་ཡོད་རེད། དེ་ཆ་ཚང་བ་ཡོད་པ་རྒྱུ་མཚན་གཅིག་ག་རེ་ཟེར་ན། ད་འོ་ན་སངས་རྒྱས་མ་འཁྲུངས་པའི་སྐབས་སུ། སངས་རྒྱས་དང་པོ་འཁྲུངས་པའི་དུས་ཚོད་ཀྱི་ལོ་རྒྱུས་དེ་ཚོའང་ཁོ་ལ་ཡོད་རེད། ཡོད་རེད། ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་ཡོད་རོ། མ་ཡུམ་ད་མ་ཡུམ་གཉིས་ཡོད་རེད་ད། མ་ཡར་འདྲ་བོ་དེ་གི། དེ་ནས་ད་སངས་རྒྱས་ཀྱི་རྣམ་ཐར་དེ་ཁྱེའུ་བཀྲ་ཤིས་ལ་གསུངས་བཞག་པ་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། ག་འདྲས་གསུངས་བཞག་རེད་ཟེར་ན། ཨ་ནི་ཁྱེའུ་བཀྲ་ཤིས་དེ་སངས་རྒྱས་དང་ཐུགས་ཉེ་བོ་དེ་འདྲ་ཞིག་ཡོད་པ་བྱས། དེ་ནས་མ་ཡར་དེ་དང་མཉམ་དུ་ཨ་ནི་ཁོ་རང་དེ་ལ་མ་ཡར་དེ་ཡང་ཁོང་ལ་མཉེས་པོ་བྱས། དེ་ནས་ཁོང་ཚོ་མཉམ་དུ་སྡོད་མྱོང་ཡོད་པ་དང་། དེ་ནས་ཁྱེའུ་བཀྲ་ཤིས་ཀྱིས་སངས་རྒྱས་ཀྱི་མ་ཡུམ་མ་ཡར་དེ་ལ་ཨ་ནི་སངས་རྒྱས་ཀྱི་སྐོར་ལ་སྐད་ཆ་ཆ་ཚང་དྲིས་བཞག་ནས། དེ་ནས་སངས་རྒྱས་ཀྱི་རྣམ་ཐར་ཆ་ཚང་བ་དེ་འདྲ་ཞིག་ཐོན་ཐུབ་ཡོད་རེད་ཞུ་ཡ་ཡིན། དེའི་མཛད་པ་པོ་དེ་ད་ང་རང་ཚོ་གི་དངོས་གནས་འཚོ་བ་དངོས་ཀྱི་ནང་ལ་དངོས་གནས་མྱོང་ཐུབ་པ་ཚོར་ཐུབ་པ། ཨོ་དངོས་གནས་སངས་རྒྱས་ལ་འདི་འདྲ་ཞིག་དཀའ་ལས་བརྒྱབ་སླེབས་འདུག་ཨ་ལབ་ནས་ཅིག་མྱོང་ཐུབ་ཡས་ཅིག་འདུག་ཞུ་ཡ་ཡིན་རོ། ང་རང་ཚོ་གི་ད་མཛད་པ་12་ནང་ལ་གསུངས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ནམ་རྒྱུན་མི་ཚེ་དངོས་ལ་ཉམས་མྱོང་སྦྱར་བ་ནང་བཞིན་གྱི་བཤད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་དེབ་འདི་བཀླགས་པ་ཡིན་ན། ཨོ་སངས་རྒྱས་ལབ་ན་འདི་འདྲ་དངོས་གནས་རྩ་ཆེན་པོ་ཅིག་རེད་འདུག་ད། དེ་ནས་ཁོང་དཀའ་ལས་འདི་འདྲ་ཅིག་བརྒྱབ་རེད་འདུག་དེ་ཡང་ད་ག་ནང་བཞིན་ང་རང་ཚོ་མི་ཚེ་ནང་ལ་འཚོ་བ་དཀའ་ངལ་འཕྲད་པ་ནང་བཞིན་འདི་འདྲ་ཅིག་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཨ་ནི་མཐར་སངས་རྒྱས་ཡོད་པ། ཨ་ནི་འཁོར་བ་ལ་སྐྱོ་བ་སྐྱེས་ནས་སངས་རྒྱས་ཡོད་པ་འདི་འདྲ་ཅིག་རེད་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་ད་བོད་བརྒྱུད་ནང་པ་སངས་རྒྱས་ལ་ད་རྣམ་ཐར་མང་པོ་ཡོད་དེ་ཡོད་ས་རེད། ང་རང་གིས་མང་པོ་མཇལ་མ་སོང་། ཡིན་ན་ཡང་ད་དེ་ཅིས་ང་རང་ཚོ་གོ་བདེ་བོ་མེད་པ་མཁྲེགས་པོ་འདྲ་བོ་ཅིག་ཡིན་ཙང་། དེ་ང་རང་ཚོ་གི་སངས་རྒྱས་ལ་ནི་ད་ཡར་ཐང་ཁང་བཞུགས་བསྡད་ཡོད་འདྲ་བོ་ཅིག་མ་གཏོགས། དངོས་གནས་ང་རང་ཚོ་ལ་དངོས་གནས་ལམ་སྟོན་པ་པོ་ཤེས་རབ་ཀྱི་བདག་པོ་ཡིན་པ་དེ་ང་ཚོ་ཚོར་དཀའ་ལས་ཁག་པོ་ཞིག་ཆགས་ཀྱི་འདུག་ཞུ་ཡ་ཡིན་རོ། དེ་འདྲ་ཡིན་དུས་འདི་དེབ་དེ་ལྟ་བ་ཡིན་ན་དངོས་གནས་གོ་བདེ་བོ། དངོས་གནས་ང་རང་ཚོ་ལ་སངས་རྒྱས་ཀྱི་དངོས་གནས་ཐུགས་རྗེ་བཀའ་དྲིན་འདི་འདྲ་བསྐྱངས་ཡོད་པ། འོ་དེ་འདྲ་ཅིག་ཚོར་ཡ་ཡོད་པ་ཡིན་ཙང་ནི་ང་ཚོ་འདི་མར་ཞུ་གི་ཡོད། ད་ད་ལྟ་ང་རང་ཚོ་གི་འདི་དེབ་དེ་ད་ང་རང་ཚོ་ད་ལྟ་དངོས་སུ་ཀློག་ཐུབ་ཀྱི་ཡོད་རེད། ད་དགེ་སློང་ངེས་དོན་རྒྱ་མཚོ་ལ་སོགས་ཁོང་རྣམ་པས་བསྒྱུར། ད་བོད་ཀྱི་དཔེ་མཛོད་ཀྱི་དཔེ་སྐྲུན་བྱེད་ཕྱོགས་ཅིག་རེད་འདུག་ང་རང་ཚོ་སྔོན་མ་ནས་དཔེ་མ་བླུ་ཡོན་ཞུས་ནས་ང་རང་གིས་བཀླགས་པ་ཡིན། དེ་འདྲ་ཡིན་དུས་ད་སངས་རྒྱས་ལ་དངོས་གནས་དད་པ་སྐྱེ་དགོས་ཡ། དངོས་གནས་ང་རང་ཚོ་འཚོ་བ་དངོས་ལ་ཡང་སྦྱར་ཐུབ་ཡ་ཡོད་པ། སངས་རྒྱས་ལ་ནི་ཕེབས་ཚུལ་ཕེབས་སྟངས། མཐར་བསྡད་ཚུལ། ཆོས་ཀྱི་འཁོར་ལོ་རིམ་པ་མང་པོ་བསྐོར་ཡོད་པ། ད་ག་ནང་བཞིན་དབྱར་གནས་ཐེངས་མང་པོ་བཞུགས་ཡོད་པ་ལ་སོགས་པ་དེ་འདྲ་ད་རྒྱས་ཤིང་རྒྱས་པ་དེ་ངས་ད་ལྟ་འདི་ནས་མར་བཤད་ནས་ ཚར་ཡ་ཅིག་ཡོད་མ་རེད། གཙོ་བོ་ཁྱེད་རང་ཚོ་དེབ་ཁོ་རང་ལ་གཟིགས་དགོས་རེད་ཞུ་ཡ་ཡིན། དེ་རིང་དེ་ང་རང་གི་ཉམས་མྱོང་མདོར་བསྡུས་ཤིག་ཡིན། ང་རང་ཚོ་ནང་པ་སངས་རྒྱས་པ། བོད་བརྒྱུད་ནང་པ་སངས་རྒྱས་པ་གི་སངས་རྒྱས་ཀྱི་རྣམ་ཐར། ད་གོ་བདེ་བོ། ད་འདི་འདྲ་བོ་ཐོག་ནས་གོ་བདེ་བོ་ཡོད་རེད། ཨ་ནི་མ་འོངས་པ་ལ་ད་དེ་ལས་གོ་བདེ་བ་འདྲ་བོ་ཐོན་སྲིད་ཀྱི་རེད། ཨོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་དཔེར་ན་འདི་འདྲ་བོ་ཡིན་ན་གནས་བརྟན་སྡེ་པའི་གི་སློབ་དཔོན་གྱིས་མཛད་རེད། ཨ་ནི་ཁོ་རང་ཚོ་ད་ཕྱི་རྒྱལ་གྱི་སྐད་ཐོག་ལ་ཡོད་བསྡད་པ་རེད། ཕྱི་རྒྱལ་སྐད་ཐོག་ལ་ད་འདི་པར་སྐྲུན་མང་པོ་ཞུས་ཡོད་པའི་སྐད་ཆ་འདུག་ཨ་ནི་དེབ་ཁོ་རང་ནང་ལ་ད་གསལ་ཞིང་གསལ་བ་གསུངས་ཡོད་རེད། ཨོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་འདི་གི་ཐོག་ནས་ད་ང་རང་གི་མ་ལ་ང་རང་གི་མྱོང་ཚོར་འདྲ་བོ་དེ་ཞུས་བཞག་པ་ཡིན། ཨ་ནི་ཁྱེད་རྣམ་པ་ཡང་མ་འོངས་པ་ད་སྤྲིན་དཀར་ལམ་རྙིང་ཟེར་ཡ་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཅིག་ཡིན་པ། འོ་ད་འདི་ལ་ཀློག་ཡ་གི་འདོད་པ་ཡོད་སྲིད་ཀྱི་རེད། ད་དགོངས་པ་སངས་རྒྱས་ཀྱི་དགོངས་པ་འཚོལ་དགོས་ན་ད་འདི་འདྲ་བོ་དངོས་གནས་ང་རང་ཚོ་མི་ཚེ་དངོས་ལ་སྦྱར་ནས་ཉམས་མྱོང་གསུངས་བཞག་པའི་དེབ་དེ་ཚོ་ཀློག་པ་ཡིན་ན་ནི་ང་རང་ཚོ་སློབ་སྦྱོང་རྒྱ་ཆེན་པོ་བྱེད་མ་ཐུབ་ཡང་དེ་འདྲ་བོ་ལས་སླ་བོ་ཐོག་ནས་གོ་བ་ལེན་ཡ་འདུག་དེ་ཞིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ང་རང་གི་དེབ་དེ་འདི་འདྲ་ཅིག་བཀླགས་པ་ཡིན། ཁྱེད་རྣམ་པ་ཡང་ད་དེ་འདྲ་བོ་བྱས་ནས་རྗེས་ལ་ཀློག་མཁན་གྱི་འདོད་པ་ཡོད་མི་སྲིད་པ་མ་རེད། ཡོད་རེད། ཨ་ནི་ཧ་མ་གོ་མཁན་ཡོད་ན་ཡང་ད་དེ་འདྲ་བོ་སངས་རྒྱས་ཀྱི་རྣམ་ཐར་ཡོད་རེད་ཞུ་ཡ་ཡིན་རོ། ཨ་ནི་དེ་ཡང་ད་བོད་རྒྱ་གར་རྡ་རམ་ས་ལར་རག་གི་ཡོད་རེད། ལོས་ཡིན་ཞུས་ན་ད་རྒྱ་གར་གྱི་སྒོར་མོ་600་དེ་འདྲ་ལ་རག་གི་འདུག་དེ་ནས་ད་ང་རང་ཚོ་དངོས་གནས་ཀློག་སྙིང་འདོད་པ་ཡོད་ན་ད་རྒྱ་གར་ལྡི་ལི་ལ་ད་བོད་ཀྱི་དཔེ་མཛོད་ལ་འབྲེལ་བ་བྱས་ན་ཡང་འགྲིག་གི་རེད་བ། འོ་དེ་ཅིག་ང་རང་གིས་མར་བཀླགས་པ་ཡིན་ཙང་འོ་དེ་མར་ཞུ་གི་ཡོད། ཨ་ནི་དེ་ནས་དེ་ནང་ལ་ཡང་ནོར་འཁྲུལ་ཆགས་ཡོད་སྲིད་ཀྱི་རེད། དེ་ལ་ཨ་ནི་ནོར་འཁྲུལ་ཆགས་ཡོད་ན་ཨ་ནི་དགོངས་པ་མ་ཚོམ་ཞུ་ཡ་དང་། ཨ་ནི་དེ་ལ་ལེགས་པའི་ཆ་ཡོད་ན་ཨ་ནི་ཁྱེད་རྣམ་པ་གིས་དེ་ནས་ཐུགས་ལ་བཞག་རོགས་བྱེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ།